དེ་རིང་ང་ཚོ་རྒན་བཀྲ་ཤིས་དཔལ་ལྡན་གྱི་གླུ་དབྱངས་གསར་པ་ཕ་བཟང་བུ་ཞེས་པ་དེ་ད་ཕལ་ཆེར་ལེན་གྲུབ་བྱུང་ནས་ཀྱི་ཉིན་མོ་རེད་ལེ། རེད་རེད་རེད། དེ་ནས་གླུ་དབྱངས་དེ་ཧ་ཅང་གི་སྙན་པོ་ཡོད་ལེ་རེད། ངོ་མ་གླུ་དབྱངས་སྙན་ལེ་མ་ཚད། སྙན་ལེ་དེ་ཚོ་ངོ་མ་ངས་བལྟས་ན་ཡག་པོ་རེད་ཡོད་དེ་དྲན་འགྲོ། ཨ་ཅག་ཁྱེད་ཚོས་བལྟས་ན། རེད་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 རེད། ད་གླུ་དབྱངས་དེ་ལ་མཚོན་ན་ཚིག་གི་གོ་དོན་ཟབ་ཅིང་དབྱངས་ཀྱི་འགྱུར་ཁུག་སྙན་པའི་གླུ་དབྱངས་ཡག་པོ་དེ་འདྲ་ཅིག་ངོ་མ་ཡིན་ལེ་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་དགའ་བསུ་ཡག་པོ་ཅིག་ཐོབ་ལེ་ཡིད་ཆེས་བརྟན་པོ་ཡིན། དེ་ལས་ཡིན། དེ་ལས་ཡིན། ད་དུང་ང་ཚོ་ཁམས་པའི་ཕོ་གསར་རྫུ་ཆེ་ནས་ཡང་ཚ་པོ་སྤྲང་མོ་ཡོད་ལེ་ར། ད་ནང་རྒྱུན་འདྲ་ཡིན་ན་དེ་ནི་ད་བཀྲ་ཤིས་དཔལ་ལྡན་གྱི་གླུ་དབྱངས་འདྲ་དེ་ཚོ་ང་རང་འདྲ་ཡིན་ན་ད་ཆུང་དུས་ནས་ད་བར་དུ་ཅིག་གླུ་གཞས་ཀྱི་གཞི་རྩ་འདི་ལ་ཅིག་དགའ་ཕྱོགས་འདྲ་ཡོད་ལེ་རེད། དེ་ཡིན་ན་ཡང་ཁོའི་སྐད་དེ་ལ་དམིགས་བསལ་གྱི་ད་ཅིག་སྔ་མ་ངས་ཁོ་ཚོར་ཟེར་མྱོང་། ཧ་ཅང་སེམས་ཁམས་དཀའ་ངལ་དེ་ཚོ་འཕྲད། དེ་འདྲའི་སྐབས་སུ་ལྷག་པར་དུ་ད་ཅིག་ང་དགའ་རོགས་ཀྱི་དཀའ་ངལ་ཆེ་སྐབས་སུ་ན་ལ་ཁོའི་གླུ་ད་ལྟ་སུ་དེ་བོད་པའི་བུ་མོ་དེ་ཅིག་དགོང་ཨ་མ་སེམས་ཆུ་ལེ། སེམས་ཆུ། དེ་ཚོ་ཉན་ནས་ངོ་མ་སེམས་ནང་ལ་ཅིག་ཕར་སིག་སོང་སོང་འདྲ་བཟོ་འགྲོ་རེད། དེ་ད་ལྟ་ད་རིང་འདྲ་ཡིན་ཁ་ཆུ་ན་ང་ཚོ་ཅིག་ཕ་བཟང་བུ་ཟེར་མི་ལ་དེ་ཚོ་འདྲ་ཡིན་ཁ་ཆུ་ན་ངོ་མ་ཧ་ལས་ཟིན་ཡག་མོ་རེད། དབྱངས་འདི་དེ་ཚོ་ད་ཁོ་རང་རང་གི་བཟོ་ཐུབ་འགྲོ་དུས་དེ་དངོས་གནས་ཧ་ལས་པ་ཡག་པོ་རེད་མ་གཏོགས་དེང་སང་ང་ཚོ་ཅིག་དབྱངས་ཅིག་ཉོ་དགོས་ན་གོང་ཆེན་པོ་རེད། དེ་བཟོ་དགོས་ན་དཀའ་མོ་རེད། དེ་རང་གི་སྐད་དུ་འཁྲུངས་དཀའ་མོ་རེད་ར། རེད་རེད། ཟེར་ཁོ་སྐད་དབྱངས་དེ་ཚོ་ཧ་ལས་པ་ཡག་མོ་རེད། དེ་ཚིག་དེ་ཚོ་ད་བཤད་དགོས་ཟིན་མ་ཙམ་མ་ར། ཧ་ལས་ཟིན་ཡག་དེ་ད་བརྙན་དེ་ཚོ་ད་ཡག་མོ་རེད་ཡོད་ས་ཡོད། ད་བརྙན་ཡག་མོ་རེད་ན་མེད་ན་དེ་ཅིག་ང་ཚོ་རེད་ད་དེ་དེ་ནི། བརྙན་ཚོད་ཅིག་ཡག་པོ་རེད་ཅིག་ཅིག་བརྒྱ་ཆ་100་ཡོད་ཟེར། ང་ཚོ་ཁམས་པའི་ཕོ་གསར་སྐོར་ཞིག་གནས་ཆུང་ཉི་མ་ལྷ་ས་ནས་དེ་རིང་འདི་འདྲ་གི་རི་མཐོ་ས་ས་གཙང་ས་ཞིག་ལ་ཡོང་ནས། ཨ་ཀེ་ཕོ་གསར་རྫིག་པོ་འགའ་ཅི་མ་མཛད་ན་ཅི་མི་ཤེས། མདོར་ན་ང་ཚོ་བོད་པ་ཚང་གི་ཁྱད་ཆོས་ཡོད་པ་ཞིག་ཚིག་དེ་དང་དོན་དེ་གཉིས་མཚུངས་པ་གི་ཐོག་ནས་དེ་རིང་བརྙན་ལ་ཡག་པོ་ཅིག་རེད་དེ་སོང་གི་ངོ་མ་ང་སེམས་ནང་ལ་དགའ་ཚོར་སྤྲང་མོ་ཡོད་དྲག་ངོ་མ་ཆེན་གི་དེ་རེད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 ་དེ་འདྲ་རེད། དེ་འདྲ་རེད། དེ་ནས་དེ་མ་ཚད་གི་དེ་རིང་རྟ་དཀའ་ཆེ་རྟ་ཆེ་ནས་གནའ་སྔ་མོ་གི་ངོ་མ་ཚོར་སྣང་དེ་དྲན་སྣང་སྣང་འདྲ་བྱ་བ་རེད། སྲོལ་རྒྱུན་གྱི་མཐུན་པའི་བྱ་བ་དེ་ང་ཚོ་ཚང་མ་དགའ་ཤོས་གཅིག་པ་རེད་ཨ། རེད་རེད། དེ་འདྲ་བྱས་དུས་མུ་མཐུད་ནས་ང་ཚོ་རྒྱུན་འཁྱོངས་བྱེད་རྒྱུ་དང་། མུ་མཐུད་ནས་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་རྒྱུ་དེ་ང་ཚོ་རྒྱབ་ཏུ་ཡོད་པའི་ཁུར་པོ་དང་ཕྲག་ཏུ་བབས་པའི་འོས་འགན་རེད་འདྲ་བསམ་ཚུལ་འདྲ་ཡིན་པ་འདྲ། དེ་ཡིན་དུས་ད་ལས་ད་འོ་ང་ཚོ་ཞེ་སྙོག་ཅིག་དང་ཕ་བཟང་བུ་གི་གླུ་དབྱངས་འདི་ལ་ཚང་མ་ཞེ་ཁ་མེད་ཅིག་ཤེས་ན་ཆོག་ས་རེད། ཡ་གྲོགས་པོ་དཔལ་བཀྲ་ཤིས་དཔལ་ལྡན་ལགས། ད་ནི་ཕ་བཟང་བུ་ཞེས་པའི་གི་གླུ་དབྱངས་འདི་ད་ནི་བོད་མདོ་དབུས་ཁམས་གསུམ་གི་ད་ནི་ལུས་སེམས་གཉིས་ཀྱི་ཐོག་ལ་བག་ཆགས་ཟབ་མོ་ཅིག་བཞག་འདུག་པའི་གི་ད་ནི་ང་ཚོ་ཚང་མ་གི་བཀྲ་ཤིས་སྨོན་འདུན་ཞུ། ཤ་རུས་པ་གཅིག་པའི་སྤུན་ཟླ་ཚོ། ནང་སྤུན་ནས་གཏོང་བ་རང་འདྲ་རེད། གཡོ་སྒྱུ་མའི་བསླུ་བྲིད་མ་གཏོང་ན། ཨོ་ནང་སྤུན་ནས་གཏོང་བ་ཉམས་ར་མེད། ཨ་རོགས་ཚོ་ཨ་རོགས་སྤུན་ཟླ་ཚོ། སེམས་བཟང་བློ་ཡོད་པའི་བུ་ཡིན་ན། ང་དོན་ཡོད་རྒྱུ་མ་འཁྲབ་ཕ་བཟང་ཧོ་ཧོ་ཨ་ཡ། བདེ་སྐྱིད་ལ་འཚོ་བའི་ན་ཟླ་ཚོ། སྤྲོ་ན་བདེ་ཕུང་དང་རང་འགྲིག་རེད། མི་ངན་པའི་གྲོས་ཤིག་མ་ཤེས་ན། ཨོ་སྤྲོ་ན་བདེ་ཕུང་དང་ཐོ་ར་མེད། ཨ་རོགས་ཚོ་ཨ་རོགས་སྤུན་ཟླ་ཚོ། སེམས་བཟང་བློ་ཡོད་པའི་བུ་ཡིན་ན། ཨ་རི་སྡེ་བ་མ་སྤྲོས་ཕ་བཟང་བུ་ཡིན། ཁྱིམ་གྱི་ གཅིག་ལ་འཛོམས་པའི་བཟའ་ཚང་ཚོ། སེམས་བསམ་པའི་འདང་བརྩེ་རང་འགྲོ་རེད། ཚེ་ཙམ་མི་བབ་ཆེ་མེད་གྱུར་ན། ཧོ་སེམས་བསམ་པའི་འདང་བརྩེ་ཡ་ར་མི་ཡེ། ཨ་རོ་ཚོ་ཨ་རོ་སྤུན་ཟླ་ཚོ། སེམས་བསམ་བློ་ཡོད་པའི་བུ་ཡིན་ན། ཚིག་རྩུབ་མོ་མ་ཤེས་ཕ་བཟང་ཧོ་ཡ། ཨ་རོ་ཚོ་ཨ་རོ་སྤུན་ཟླ་ཚོ། སེམས་བསམ་བློ་ཡོད་པའི་བུ་ཡིན་ན། ཚིག་རྩུབ་མོ་མ་ཤེས་ཕ་བཟང་ཧོ་བུ།